རང་དབང་གསར་ཤོག་དེ་1959གི་ནང་ལ་བཙུགས་པ་རེད། ཀ་བློན་སྦུག་ལ། གསུང་ཆོས་གསར་ཤོག་དེ་དེ་གི་རྗེས་ལ་60ཐམ་པ་ཚེས་ཤར་རྗེས་ལ་རྡོ་རྗེ་གླིང་ལ་བཙུགས་པ་རེད། གསར་ཤོག་གཉིས་ཀྱི་སྦྱིན་བདག་གཅིག་རང་རེད། གསར་ཤོག་གཉིས་ཀྱི་འགྲོ་སོང་ཚང་མ་འདི་ཨ་རི་གསང་ལས་ཁུངས་ཀྱིས་བཏང་གི་ཡོད་རེད། གཙོ་བོ་འགན་འཁུར་མཁན་དེ་ད་ལྟ་དེ་ད་སྐབས་དེ་ལ་ཡབ་གཞིས་གསང་བ་ལས་ཁུངས། ཡབ་གཞིས་གསང་བ་ལས་ཁུངས་ཟེར་གྱི་ཡོད་རེད། དངོས་གནས་བྱས་ན་གསང་འཕྲིན་ལས་ཁུངས་རེད། གསང་འཕྲིན་ལས་ཁུངས་ཟེར་ན་ག་རེ་ལབ་དགོས་རེད་ཟེར་ན། ཨ་རི་གསང་བ་ལས་ཁུངས་དང་གཅིག་རྒྱ་གར་དང་གཉིས། བོད་པ་གསུམ་གྱི་གསང་འཕྲིན་ལས་ཁུངས། ལས་ཁུངས་ཨ་མ་ཧེཌ་ཀོ་ཊར་དེ་རྡོ་རྗེ་གླིང་ལ་ཡོད་རེད། འོ་དེ་བྱེད་དུས་དེ་ལ་ལས་ཁུངས་དེ་གི་བཙུགས་ཆོག་རེད། དེ་བྱས་རེད། དང་པོ་དེ་ལ་རང་དབང་གསར་ཤོག་བཙུགས། ཀ་བློན་སྦུག་ལ་བཙུགས། ཀ་བློན་སྦུག་ལ་བཙུགས་ནས་གི་ཟླ་བ་ལོ་ཕལ་ཆེར་འཁོར་ཡོད་ས་མ་རེད། ལོ་འཁོར་མ་འཁོར་རྗེས་ལ། དང་པོ་བཙུགས་དུས་དེ་ལ་པར་རྒྱག་ས་གི་འཕྲུལ་འཁོར་ཁོ་རང་ཊེ་ཌབ་མི་ཤིན་ཟེར་གི་རེད། ལག་པ་ག་འདྲ་བླུག་གི་བླུག་གི་ལེན་གི་ལེན་གི་འདྲ་ཀོ་ཏའོ་ཀོ་ཏོ་ཟེར་དེ་འདྲ་ཅིག་པ་ལེ་ཊི་འདྲ་པོ་དེ་འདྲ་བཀོད་བསྡད་ཡ་ཅིག་རེད་མི་ཚེ་ཡོད་མ་རེད། དེ་འདྲ་ཅིག་སྒང་ལ་བཙུགས་བྱས་ནས་མཐར་ཕྱིན་བ་བུ་གི་རོགས་པ་བྱས་ནས། མཐར་ཕྱིན་བ་བུ་གི་ཐོག་མར་གསར་ཤོག་བཙུགས་དུས་ཀྱི་ཅིག་ཇུས་སྟོན་བྱེད་ཡ་དང་ལམ་སྟོན་བྱེད་ཡ་ཚང་མ་ཁོ་རང་བྱས། ཨ་ནི་འབྲུ་སྒྲིག་མཁན་དེ་ཚོ། བཅར་འདྲི་སྒྲིག་མཁན་དེ་འབྲུ་བླུགས་རྒྱབ་བཞག་ཡོད་ད། ཊེབ། ཊེབ་དེ་ཚོ་སྒྲིག་གི་རེད། ལག་པ་གི་ཐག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 ་འོ་དེ་སྒྲིག་ཡ་དེ་མཐར་ཕྱིན་བ་བུ་རྩ་གི་ལས་ཀ་བྱེད་མཁན་དེ་ཚོ་རེད་མི་སྲིད། ང་ཚོ་བོད་པ་གསར་འགྱུར་བ་ནང་དུ་ད་ལྟ་ཆབ་སྲིད་ཐོག་ལ་ཡོང་མཁན་སུ་གཅིག་གིས་ཤེས་ཀྱི་མེད་པ། འོ་ཙང་མཐར་ཕྱིན་བ་བུ་རྩ་ནས་སློབ་སྦྱོང་འདྲ་པོ་ཞུ་འདུག་སེ་བྱས། ཞུ་གི་ཞུ་གི་རེད་ཙང་། ད་ང་ཚོས་སྡུག་པ་དེ་གས་བཏང་ཡོད་མ་རེད། ཡིན་ན་ལ་ད་མི་ཟེར་མཁན་དེ་སོ་སོ་གླ་ཐོག་དང་གླ་ཕོགས་དང་ཐོབ་ཐང་ལ་ལྟ་གི་ར། མཐར་ཕྱིན་བ་བུ་རྩ་གི་ཊེབ་སྒྲིག་མཁན་དེ་ཚོ་རང་དབང་གསར་ཤོག་ནང་ལ་འཛུལ། བྱས་ཙང་དེ་གི་སྐོར་ལ་མཐར་ཕྱིན་བ་བུ་གི་རྩོམ་ཅིག་བརྒྱབ་ཡོད་རེད། བོད་ལ་རང་དབང་ཡོད་དུས་རང་དབང་གསར་ཤོག་མེད། བོད་ལ་རང་དབང་མེད་དུས་རང་དབང་གསར་ཤོག་ཐོན། མཐར་ཕྱིན་བ་བུ་པར་ཁང་སྒོ་རྒྱབ་རྒྱུ་ཁེལ་རེད། ད་སྟབས་མ་ལེགས་པ་ཟེར་ན་སྟབས་ལེགས་པ་ཟེར་ན་འདུག་བྱས་ནས་རང་དབང་གསར་ཤོག་ལ་དང་པོ་བསླབ་སྟོན་དེ་ཚོ་བྱས། བཙུགས་ཡག་གི་རོགས་པ་དེ་ཚོ་གནང་། གཞུག་གུ་དེ་ལ་ཁོ་རང་ལས་མི་ཚང་མ་རང་དབང་གསར་ཤོག་ལ་ཤོར། རང་དབང་གསར་ཤོག་ལ་དེ་དུས་ཡང་གླ་ཡག་པོ་སྤྲད་ཐུབ་ཀྱི་ཡོད་རེད་བ། མཐར་ཕྱིན་བ་བུ་གིས་ད་ག་ཚོད་གནང་ཐུབ་ཀྱི་ཡོད་མ་རེད་བ། བ་བྱས་ཙང་ཨ་ནི་ལས་ཀ་བྱེད་མཁན་དེ་ཚོ་གླ་ག་པར་ཡག་ན་དེ་ལ་འགྲོ་གི་ར། དེ་འདྲ་བྱས་ཤག་ཁོ་རང་ད་ལྟ་གསར་འགྱུར་མེ་ལོང་གི་ཚགས་ཤོག་འདི་1963ལོ་ལ་པར་མཚམས་བཞག་བྱས་ནས་ཅིག་ཉམས་རྒུད་འགྲོ་སྟངས་འདི་ག་འདྲའི་རོ་ཅིག་ཆགས་བསྡད་འདུག་ལབ་ན། སྐབས་དེ་དུས་ཙམ་པ་སྤྱིའི་ཆ་ནས་ད་ཁོ་རང་དཔལ་འབྱོར་གྱི་དཀའ་ངལ་ཡོད་པ་རེད། ཅིག་ག་དུས་ཡིན་ནའི་ཁོ་རང་གི་ཚགས་ཤོག་ནང་ལོགས་ལ་དཔལ་འབྱོར་གྱི་དཀའ་ངལ་ཡོད་པའི་སྐོར་འཁོད་བསྡད་འདུག་གཙོ་བོ་དེ་དཔལ་འབྱོར་གྱི་དཀའ་ངལ་བྱས། དེ་ནས་ཡང་ཁོ་རང་ཅིག་སྐབས་དེ་དུས་ཙམ་པ་དགུང་ལོ་མཐོ་བོ་ཡིན་ཙང་ཨ་ནི་ཡང་ཅིག་སྐུ་གཟུགས་ཡང་ཡག་པོ་མེད་པ་བྱས། དེ་འདྲའི་མ་ལྕོགས་ནས་ཡང་ཅིག་མཚམས་བཞག་དགོས་ཁེལ་བའི་གནས་སྟངས་ཡང་འདུག་ཨ་ནི་ད་ཅིག་ག་རེ་རེད་ཤག་ཞུས་པ་ཡིན་ན། ད་ལྟ་སྐབས་དེ་དུས་ཙམ་པ་ད་བཙན་བྱོལ་ནང་ལོགས་1960ཡས་མས་ལ་ཨ་ནི་གསར་ཤོག་གསར་པ་དེ་འདྲའི་མང་པོ་ཐོན་གནང་གི་ཡོད་རེད། ཨ་ནི་དཔེ་ཆ་བཞག་ན་1960ལོ་ལ་ད་ལྟ་རང་དབང་གསར་ཤོག་ཐོན་གནང་ཡོད་རེད། ཨ་ནི་དེ་ནས་1963ལོ་ལ་ཨ་ནི་རང་དབང་སྲུང་སྐྱོབ་ལབ་ནས་ཐོན་གནང་ཡོད་རེད། དེ་བྱས་ནས་ཨ་ནི་དེ་འདྲའི་གི་ཟླ་སྒྲིལ་བཏང་ནས་ཨ་ནི་མཐའ་མ་དེ་ལ་ད་བོད་མི་རང་དབང་ད་ལྟ་བོད་མི་སྒྲིག་འཛུགས་ཀྱིས་སྤེལ་གནང་བསྡད་པ་དེ་བྱུང་ཡོད་རེད་བ། དེ་དུས་ཙམ་པ་ད་བ་བུ་མཐར་ཕྱིན་ལགས་ཀྱི་གསར་ཤོག་ནང་ལ་བལྟས་པ་ཡིན་ན་ཅིག་འགྲན་རྩོད་ཀྱི་རྣམ་པ་ཡོད་པའི་བཟོ་འདྲ་ཞིག་ད་ལྟ་ཁོ་རང་གིས་དཔེ་དང་དེ་འདྲའི་མང་པོ་ཅིག་བཞག་གནང་ཡོད་རེད། ཅིག་ཉི་མ་ད་ཉི་མ་ནུབ་དུས་ཙམ་པ་ནི་ད་ཟླ་བ་འཆར་ལེ་ཡོད་པ་དེ་འདྲའི་ཅིག་དཔེ་འཁོད། ང་ཚོ་དེ་དཔེ་མཛོད་ལ་ཡང་འབྱོར་ཡ་དེ་ད་ཁོ་རང་གི་གཤེགས་ཚར་བའི་རྗེས་ལ་ཡང་ཨ་ནི་ཁོ་རང་གི་བུ་ད་ལྟ་བརྩོན་འགྲུས་ལགས་ཞུ་མཁན་ཞིག་འདུག་ཨ་ནི་བརྩོན་འགྲུས་ལགས་ཀྱིས་ཨ་ནི་སྐབས་དེ་དུས་ད་ཕ་གིར་ཡང་མཇུག་སྐྱོང་འགྲོ་བྱེད་ཕལ་ཆེར་མེད་པའི་བཟོ་འདྲ་ཅིག་པཱ་ལགས་གཤེགས་ཚར་ད་ནང་མི་གཤེགས་ཚར་དུས་ཙམ་པ་དེའི་རྗེས་ལ་མཇུག་སྐྱོང་འགྲོ་བྱེད་ཕལ་ཆེར་གནང་ཐུབ་མེད་པའི་ཡིན་ན་ད་དེ་ལོ་རྒྱུས་ལ་གཟིགས་རོགས། ད་དེ་འདྲའི་ཅིག་སྐབས་ལ་ཡང་ཨ་ནི་ཁོ་རང་པཱ་ལགས་དེ་མཐར་ཕྱིན་བ་བུ་ལགས་ཁོ་རང་གཤེགས་པའི་གི་སྐབས་ལ་ཡང་ད་ ཕལ་ཆེར་ད་ང་ཚོ་དེ་ལ་ཡ་གང་ཡིན་ཟེར་ན། ད་འདི་ཁོ་རང་གི་སྐུ་ཚེ་ལོ་རྒྱུས་དང་འདི་གའི་ཆ་ཚང་རྒྱལ་དབང་སྐུ་ཕྲེང་13པའི་སྐབས་ནས་བྱས་ནས་ང་ཚོ་རྒྱལ་དབང་སྐུ་ཕྲེང་14པའི་སྐབས་ནས་བྱས་ནས་ཆ་ཚང་ང་ཚོ་བོད་ཀྱི་ཕྱི་ནང་གཉིས་ལ་སྐབས་མཁས་པ་གཞིས་བྱེས་གཉིས་ཡོད་དུས་སྐབས་ནས་ཨ་ནི་འབྲེལ་བ་འདུག་སེ་བྱུང་བསྡད་ཡོད་རེད། ཨ་ནི་དེ་དུས་ག་རེ་ཞུ་དགོས་རེད། ད་ཡ་གཟིམ་ཆུང་ལ་སྙན་སེང་ཞུས་བྱས་ནས་ཨ་ནི་མཐར་ཕྱིན་ལ་ཨ་ནི་གཤེགས་བྱས་ནས་འདི་འདྲས་ཕལ་ཆེར་སྙན་སེང་ཞུས་ཡོད་ཀྱི་རེད། ཨ་ནི་དེ་དུས་སྐབས་དེ་དུས་ཙམ་པ་ཕར་ཚུར་འབྲེལ་བ་གནང་བྱས་ནས་དེ་ནས་ངས་གོ་ཐོས་ལ་ཡ་ཨ་ནི་དེ་ནས་སྐུ་ཞབས་གཉིས་ཀྱིས་ད་དེ་དུས་བླ་མ་ཡིན་ན་དགེ་བཤེས་ཡིན་ན་ཨ་ནི་དེ་བ་གྲྭ་རྒྱུན་ག་འདྲས་ཅིག་ཡིན་ན་གྲྭ་ཚང་སྐུ་ཞབས་ཡིན་ན་འདི་ངས་ཞུ་ཡ་མེད། སྐབས་དེ་དུས་གོ་ཡ་ལ་ཨ་ནི་སྐུ་ཞབས་གཉིས་ཀྱིས་ཨ་ནི་ཕ་གིའི་སྨོན་ལམ་ཆེད་དུ་ཨ་ནི་ཕར་ཀ་ལོན་སྦུག་ལ་ཡར་འདུག་སེ་བཅར་དེ་འདྲས་སུ་བྱས་ནས་གོ་ཡ་འདུག་ཁོ་རང་གི་ད་ལྟ་ཚ་བོ་ཅིག་ཡོད་རེད། ཌེ་ནི་ཨེལ་མཐར་ཕྱིན་ཟེར་ཅིག་ཁོ་རང་མཉམ་དུ་དེ་འདྲས་ཅིག་སྐད་ཆ་ཅིག་གོ་བྱུང་། ཨ་ནི་སྐབས་དེ་དུས་ཨ་ནི་ཕེབས་ཡོད་པ་ཡིན་ན། ཨ་ནི་ཕེབས་བྱས་ནས་ཨ་ནི་དེ་དུས་ཕ་གི་ལ་ཡ་ད་ཚགས་པར་འདི་གའི་དང་ཡང་ན་ཚགས་པར་ཙམ་མ་རེད། ད་ནང་བཞིན་ཕ་གིའི་ད་ལྟ་མི་རར། ཕི་རི་ཌམ་པི་རེ་སི་ཟེར་ཅིག་ཡོད་རེད་བ། ད་ལྟ་འོ་འདིའི་ཁོ་རང་གི་ཚགས་པར་མཉམ་དུ་དེབ་པར་སྐྲུན་གནང་ཡ་དང་ད་འདི་གའི་ཆ་ཚང་ཅིག་གི་མང་པོ་ཅིག་ང་ཚོ་དཔེ་མཛོད་ལ་འབྱོར་བསྡད་ཡོད་རེད། ཨ་ནི་འདི་གའི་ཆ་ཚང་ཅིག་ཚུར་ཕུལ་བ་རེད་ཟེར་ནས་བུ་བརྩོན་འགྲུས་ལགས་ཀྱིས་ཕུལ་བ་རེད་ཟེར་ནས་འདི་འདྲས་སུ་མཇལ་ཡ་འདུག་ད་ཁོ་རང་གིས་ཕུལ་ནས་དེ་བཅར་ཡོད་ན་ཡང་ན་སྐུ་ཞབས་གཉིས་ཀྱིས་བསྣམས་ཕེབས་ཡོད་ན་འདི་འདྲས་སུ་བྱས་ནས་ཅིག་ལོ་རྒྱུས་ཅིག་འདུག་རེད། ད་དེ་གནས་ཚུལ་གལ་ཆེན་པོ་ཞེ་པོ་ཅིག་འདུག་བ། ག་རེ་ཟེར་ན། གསར་འགྱུར་ཟེར་དུས་སྤྱིར་བཏང་མཐར་ཕྱིན་ལགས་ཀྱི་གསར་འགྱུར་མེ་ལོང་འདི་གི་གནས་ཚུལ་དེ་དྲང་པོ་ལོ་ཞིག་རེད། གསར་འགྱུར་ལ་ག་རེ་འཁོད་པ་ཞིག་ཡོད་རེད་བ། དེ་སྤྱིར་བཏང་དྲང་པོ་རེད། བྱས་ཙང་ད་མཐར་ཕྱིན་ལགས་ཀྱི་གསར་འགྱུར་དེ་གནས་ཚུལ་དེ་དང་ག་རེ་ཟེར་ན་ཟླ་བ་གཅིག་ཡང་མིན་ན་ཟླ་བ་གསུམ་ཙམ་མང་ན་དེ་འདྲའི་ལོ་ཞིག་ག་ཚོད་ཡང་མིན་ན། ཟླ་བ་གཅིག་ལ་དོན་ཐེངས་གཉིས་ཙམ་དེ་འདྲའི་གི་ངེས་གཏན་ལ་ཡོད་མ་རེད། ད་གང་ཅི་གནས་ཚུལ་དེ་བྱུང་ཚར་བའི་རྗེས་ལ་ལམ་སང་ལམ་སང་ག་ལ་གང་འཚམ་གང་ཅི་ད་ཟླ་བ་གཉིས་གསུམ་ལྷག་འགོར་གྱི་མེད་པའི་གི་ནང་ཚུལ་ལ་བྱས་ནས་བཏོན་བཞག་རྒྱུ་ཡིན་པ་སོང་ཙང་གནས་ཚུལ་དེ་བྱུང་བ་དང་ལམ་སང་བཏོན་བཞག་རྒྱུ་ཡིན་པ་སོང་ཙང་ཨ་ནི་གནས་ཚུལ་དེ་ཁུངས་དག་པོ་ལ་ཆོག་རེད། གནས་ཚུལ་ག་རེ་ཡིན་པ་ཡིན་ན། དེ་འདྲ་ཡིན་དུས་སྐབས་སུ་གནས་ཚུལ་གསར་པ་ཅིག་ཡིན་པ་ན་ང་ཚོས་གི་ད་1925་ནས་60་ཐམ་པའི་བར་དུ་གནས་ཚུལ་བྱུང་བ་མང་པོ་གཅིག་ཨ་ནི་གསར་འགྱུར་མེ་ལོང་ཐོག་ནས་ཁ་གསལ་པོ་ཞིག་ང་ཚོས་ཤེས་ཐུབ་པ་རེད། ད་འདིའི་གི་ཐོག་ལ་ག་རེ་ཤེས་ཐུབ་ཀྱི་རེད་ཟེར་ན་བོད་དང་རྒྱ་ནག་གི་འབྲེལ་བ་ཡིན་ན་རེད། ཁྱབ་ཆེ་ལོ་བྱུང་ན་ང་ཚོའི་གི་ཅིག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བཙུགས་ཀྱི་ཡོད་པ་དང་བོད་གཞུང་གི་ངོས་ནས་དེ་ལ་ལྟ་རྟོག་བྱེད་དགོས་ཡ་དང་དེ་ག་ནང་བཞིན་གྱི་རྒྱལ་ཁབ་མང་པོ་ལ་རྒྱལ་གླུ་ཅིག་ཡོད་པ་དང་ཨ་ནི་བོད་གཞུང་གི་ངོས་ནས་ད་རྒྱལ་གླུ་དེ་འདྲ་ཅིག་ག་རེ་ཟེར་ན་ད་ཅིག་ཐུགས་སྣང་གནང་ཅིག་ཨེ་ཤི་ཡའི་ཚོགས་འདུའི་སྐབས་སུ་ཐུགས་སྣང་གནང་བ་ནང་བཞིན་ང་ཚོས་ཡང་རྒྱལ་གླུ་དེ་དེ་འདྲ་ཅིག་གཏན་འབེབས་ལོ་གནང་བ་དེ་ཚོ་དགའ་བོ་རེད་གསུང་བའི་གི་བྱས་ཙང་འདི་འདྲས་ཀྱི་རིགས་ཀྱི་ཐོག་ནས་གནས་ཚུལ་མང་པོ་ཞིག་ཡོད་དུས་སྐབས་སུ། ཞིབ་འཇུག་བྱེད་མཁན་ད་ནུབ་ཕྱོགས་པ་ད་ཞིབ་འཇུག་ཞེ་པོ་བྱས་ཤག་གསར་འགྱུར་མེ་ལོང་ལ་འབུམ་རམས་པ་འདོན་རྒྱུ་དེ་འདྲ་ཡོད་རེད། ཨ་ནི་གསར་འགྱུར་མེ་ལོང་བལྟས་རྗེས་བེད་སྤྱོད་བྱེད་མཁན་དེ་འདྲ་མང་པོ་བྱུང་ཤག་ང་རང་ཚོའི་ངོས་ནས་ཞིབ་འཇུག་གནང་མཁན་དཔེ་བཞག་ན་རྒན་ཚེ་རིང་ཤཱཀྱ་བཟོ་འདྲ་དང་རྒན་བཀྲ་ཤིས་ལགས་བཟོ་འདྲ་དང་སྔོན་མ་ནས་ག་རེ་ཟེར་ན་གཟིགས་རྗེས་ཐུགས་སྣང་དེ་འདྲ་གནང་འདུག་བྱས་ཙང་ད་ག་ལོ་རེད། ང་ཚོའི་ཕྱིའི་གི་ཟེར་ན་འདྲ་ང་ཚོའི་བོད་ཡིག་གི་ཐོག་ནས་ཞིབ་འཇུག་གནང་མཁན་དང་དབྱིན་ཇིའི་ཐོག་ནས་ཞིབ་འཇུག་གནང་མཁན་གསར་པ་ཚོས་ཀྱི་ཡང་གསར་འགྱུར་མེ་ལོང་ལ་ཆ་རྒྱུས་ག་འདྲ་ཡོད་མེད་ཟེར་ཏེ་ཏོག་ཙམ་དོགས་པ་ལ་ཞིག་འདུག་བ། བྱས་ཙང་དེ་ང་ཚོས་ཀྱི་ལྟ་དགོས་དེ་ཧང་སང་གལ་ཆེན་པོ་ཞེ་པོ་ཅིག་ཆགས་ཤག་བསམ་གྱི་འདུག་གསར་འགྱུར་མེ་ལོང་གི་རྒྱུ་ཆ་བེད་སྤྱོད་བཏང་ཡ་དེ་འདྲ་དེའི་ནང་ལ་གནས་ཚུལ་འདྲ་མི་འདྲ་ཡོད་རེད། ཉེ་རབས་ཀྱི་བོད་ཀྱི་ཅིག་སྐུ་དྲག་ཕར་ཚུར་འབྲེལ་འདྲིས་ཀྱི་ཐོག་ནས་ན་འཛིན་སྐྱོང་འབྲེལ་འདྲིས་ཀྱི་ཐོག་ནས་ཡིན་པ་ཡིན་ན་རེད། དུག་ལོག་གི་ཐོག་ནས་ཡིན་པ་ན་ཚོང་གི་ཐོག་ནས་ཡིན་རེད། ཨ་ནི་གོ་རྟོགས་ཀྱི་ཐོག་ནས་ཡིན་ན་རེད། རྒྱ་གར་དང་བོད་ཀྱི་འབྲེལ་བ་ཡིན་ན་རེད། དབྱིན་ཇི་དང་བོད་ཀྱི་འབྲེལ་བ་ཡིན་ན་རེད། རྒྱ་མི་དང་བོད་ཀྱི་འབྲེལ་བ་ཡིན་ན་རེད། འདིའི་གི་གནས་ཚུལ་མང་པོ་ཅིག་ག་རེ་ཟེར་ན་མཐར་ཕྱིན་ལགས་ཀྱིས་ག་རེ་ཟེར་ན་ཐུགས་སྣང་ཆེན་པོ་གནང་བྱས་དཔེ་དེ་ཞིབ་ཚགས་པོ་བཀོད་ཡོད་རེད། བྱས་ཙང་དེ་ཚོ་ང་ཚོས་ཀྱི་ད་ཉེ་དུས་ཀྱི་ང་ཚོས་ཀྱི་ཅིག་རྡ་རམ་ས་ལ་ནས་དཔེ་མཛོད་ཁང་ནས་བཏོན་གནང་རྒྱུ་གི་ངག་རྒྱུན་ལོ་རྒྱུས་དང་། ཨ་ནི་བོད་ནང་ནས་སྲིད་གྲོས་ཀྱིས་བཏོན་བཞག་རྒྱུ་གི་རྒྱུ་ཆ་བདམས་སྒྲིག་འདི་ཚོ་དང་ཕར་ཚུར་གཤིབ་བྱས་བལྟས་པ་ཡིན་ན་གནས་ཚུལ་མང་པོ་ཞིག་ཕར་ཚུར་ག་རེ་བྱས་ཡོད་རེད་ཟེར་ན་གསལ་ཁ་གཏོད་ཡ་དང་མ་དག་པ་དག་པ་བཟོ་ཡ་དང་ཨ་ལས་འདིའི་རྒྱབ་ལྗོངས་དེ་འདི་འདྲས་རེད་ད་ཟེར་བྱས་དེའི་སྒང་ལ་མཉམ་དུ་སྲིད་དོན་རྒྱལ་རབས་ཕར་ཚུར་གཤིབ་བསྡུར་བྱས་བལྟས་པ་ཡིན་ན་ང་ཚོས་ཀྱི་གནས་ཚུལ་ངོ་མ་ཞིག་ཤེས་རྟོགས་བྱས་ལ་དཔེ་ཕན་ཐོགས་ཡོད་རེད། གཉིས་ནས་དེའི་ནང་ལ་ག་རེ་ཟེར་ན་བོད་པའི་ཆབ་སྲིད་ཙམ་མ་ཡིན་པའི་གི་རིག་གཞུང་། རྒྱན་གོས། དུག་ལོག་ཡིན་པ་རེད་བ། འཚོ་བ་སྐྱེལ་སྟངས། འོ་དེ་འདྲས་ཡས་དེ་ནས་གནས་ཚུལ་མང་པོ་ཡོད་དུས་སྐབས་སུ་དཔེ་ཆ་བཞག་ན་ང་ཚོས་ཀྱི་ད་ཁྱེད་རང་མཁྱེན་གྱི་རེད། 59་གོང་ལ་ སྐྱོར་མོ་ལུང་ལྷ་མོ་ཚོགས་པ་དེ་ཨ་ནི་ག་རེ་ཟེར་ན་དེ་རྒྱལ་ཁབ་བརྒལ་བོད་རྒྱལ་ཁབ་བརྒལ་བ་ཟེར་དགོས་རེད། ག་ལ་བ་ར་བརྒལ་ཅིག་ག་ཟེར་ན་ད་བཀའ་བློན་སྦུག་དང་འབྲས་ལྗོངས་དེ་ཚོ་སླེབས་ཀྱི་ཡོད་པ་དེ་ཡང་ཨ་ནི་གསར་འགྱུར་མེ་ལོང་ནས་ང་ཚོས་ཤེས་རྟོགས་ཐུབ་ཡ་ཅིག་མ་གཏོགས་གཞན་པ་ག་རེ་རེད་ཟེར་ན། གནས་ཚུལ་དེ་འདྲས་ཅིག་སླེབས་ཀྱི་ཡོད་པ་དེ་ང་ཚོས་ཧ་གོ་གི་མི་འདུག་ད་དེ་གསར་འགྱུར་མེ་ལོང་ནས་གནས་ཚུལ་དེ་འདྲ་ཧ་གོ་སྐྱོར་མོ་ལུང་ལྷ་མོ་ཚོགས་པ་དེ་དངོས་གནས་ཀྱི་སྔོན་མ་ནས་བྱས་ཅིག་ག་རེ་ཟེར་ན་ཁོ་པའི་ལྷ་མོའི་ཁྱབ་ཁོངས་ཀྱི་ཁྱབ་འཁྲབ་ས་ལ་ཅོ་མ་རེད། ཁོར་ཡུག་དེ་དབུས་ཙམ་མ་ཡིན་པ་དེ་ག་རེ་ཟེར་ན་ད་རྦད་དེ་རྒྱ་ཆེན་པོ་ཞིག་ལ་འགྲོ་གི་ཡོད་པ་དེ་ང་ཚོ་གཞི་ནས་དེ་ཚོ་ནས་རག་ཐུབ་ཀྱི་འདུག་བ། དེ་ག་ནང་བཞིན་གྱི་བོད་ཀྱི་རྒྱལ་གླུ་གི་འཕེལ་རིམ་བཟོ་སྟངས་ལ་དང་གསར་འགྱུར་མེ་ལོང་ནང་དཔེ་བཤད་ན་རྒྱལ་གླུ་དད་པས་མཁོ་སྤྲོད་མ་ཟེར་གྱི་ཡོད་རེད་གསུང་ཡ་ཡོད་རེད། དེ་གསར་འགྱུར་མེ་ལོང་ནས་ང་ཚོས་ར་འགྲོ། དེ་ག་ནང་བཞིན་གྱི་ཨེ་ཤི་ཡའི་ཚོགས་འདུ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་རེད། དེ་ཚོ་ལ་ང་ཚོ་ག་འདྲས་སེ་ཐུགས་སྣང་གནང་གི་འདུག་ག་འདྲས་སེ་ཕེབས་ཡས་རེད་འདུག་ཟེར་དེ་ཚང་མ་ལོ་གསར་འགྱུར་མེ་ལོང་ནང་ནས་ག་ཟེར་ན་ང་ཚོ་ལ་གནས་ཚུལ་མང་པོ་རག་ཡ་མ་གཏོགས་གཞན་པའི་གི་རག་ས་རྙེད་ས་ཞིག་ཏོག་ཙམ་དཀའ་ལས་ཁག་པོ་འདུག་ཨ་ནི་ཙམ་མ་ཟད་ཁུངས་བཙན་ལོས་ཟེར་གྱི་རེད་བ། གསར་འགྱུར་མེ་ལོང་སྐབས་ཐོག་སྐབས་ཐོག་བཏོན་པ་ཡིན་པ་སོང་ཙང་ཕྱིས་ཕྱིས་ལ་བཏོན་རྒྱུ་དེ་ཡང་ཁོ་ག་རེ་ཟེར་ན་ངས་མ་ངས། ཨ་ནི་རང་གི་རྣ་བར་འགྲོ་མ་འགྲོ། རྣ་བར་འགྲོ་བ་དེ་ངས་ཀྱི་རེད། ལམ་སང་གསུང་བཤད་ཀྱི་རེད། རྣ་བར་ཞེ་དྲག་མ་འགྲོ་ན་ཨ་ནི་གསུང་གི་མ་རེད་བ། འོ་བྱས་ཙང་འདི་འདྲས་ཡོད་དུས་སྐབས་སུ་དེ་ང་ཚོས་ད་བོད་པས་གཞི་ནས་ཅིག་ཐུགས་སྣང་སླེབས་དང་དེ་འདྲ་ཅིག་ཡོང་གི་ཡོད་རེད། ང་དེ་གལ་ཆེ་བོ་ལ་ཅིག་མཐོང་རྗེས་ང་རང་གི་ཉམས་ཞིབ་བྱེད་དུས་སྐབས་སུ་ད་དེའི་སྐོར་ནས་ངས་ཀྱི་ཉེ་རབས་ལོ་རྒྱུས་ནང་ཉམས་ཞིབ་མང་པོ་བྱས་པའི་སྐབས་སུ་གསར་འགྱུར་མེ་ལོང་བེད་སྤྱོད་མང་པོ་ཞིག་བཏང་ཡིན། ད་དེ་ལ་ཡང་འབྱོར་ཚར་བའི་རྗེས་ལ་ཡང་ད་དེ་ནས་སྐབས་དེ་དུས་ལམ་སང་ཅིག་འབྱོར་ནས་ཨ་ནི་ལམ་སང་ཅིག་ལམ་སང་ཕར་གྲ་སྒྲིག་བྱེད་ཡ་ཅིག་ད་བྱུང་ཡོད་ན་མེད་ན། གང་ལྟར་ད་སྐབས་དེ་དུས་ཙམ་པ་དཀར་ཆག་ཅིག་བཟོས་གནང་བཞག་ལམ་སང་བཟོས་ཐུབ་ཡོད་ན་མེད་ན་དེའི་ཐོ་འཁོད་དེའི་ནང་ལོགས་ལྟ་དུས་སྐབས་ལ་1991ཟེར་ནས་འཁོད་བསྡད་ཤག་ད་91བྱེད་དུས་ཡང་79ལ་གཤེགས། ད་80ནས་མར་བྱེད་དུས་ཡང་ལོ་ག་ལ་གང་འཚམ་ཅིག་འདུག་སེ་ལས་བས་སུ་འགྲོ་རྗེས་ང་ཚོས་འདུག་སེ་མཇལ་ཡོད་དེ་ནས་སྐབས་དེ་དུས་འཁོད་ཡ་དེ་ཡང་91ལོ་ལ་འདུག་སེ་འབྱོར་བ་རེད་ཟེར་ནས་འཁོད་བསྡད་ཤག་ད་འདི་འབྱོར་ཚར་ནས། ཨ་ནི་ང་ཚོ་དེ་འབྱོར་ཚར་བའི་གཞུག་གུ་ལ་ཐོ་འགོད་བྱས་ཚང་མ་བྱས་ཚར་ནས་ད་འདིའི་རྗེས་ལ་ཡང་ཨ་ནི་གཞི་ནས་ད་ང་ཚོ་ད་གིན་ཞུས་པ་ནང་བཞིན་གྱི་ཨ་ནི་ད་རབ་དང་རིམ་པ་གཟིགས་མཁན་དེ་སུ་བྱུང་བ་རེད་ཟེར་ན། ཨ་ནི་ཚགས་པར་དེ་ལ་ཡང་ཐུགས་ཁུར་གནང་མཁན་གྱི་ཨ་ནི་ད་ལྟ་སྤྱིར་བཏང་གི་ང་ཚོ་བོད་རིགས་ཆ་བཞག་ནས་ཨ་ནི་ང་ཚོའི་མཁས་དབང་ལོ་རྒྱུས་སྨྲ་བ་རྒན་བཀྲ་ཤིས་ཚེ་རིང་ལགས། ཨ་ནི་ད་ག་ནང་བཞིན་གྱི་བློ་བཟང་ལགས། བློ་བཟང་ཤཱསྟྲི་ལགས། ཨ་ནི་ད་ག་ནང་བཞིན་རྒན་བྱམས་པ་བསམ་གཏན་ལགས། དེ་དུས་དཔེ་མཛོད་དོ་དམ་པ་གནང་བ་རེད། ད་ག་ནང་བཞིན་ཁོ་རང་ཚོ་ད་གཟིགས་ཡོད་པ་བྱས་ནམ་རྒྱུན་ནས་ང་རང་ཡོད་པའི་སྐབས་ལ་གཟིགས་ག་ཕེབས་ཀྱི་འདུག་དེ་མ་ཡིན་པའི་ཨ་ནི་བོད་རིགས་ཆ་བཞག་ན་ང་རང་ཚོ་བོད་རིགས་ཐུགས་སྣང་ཡོད་མཁན་ཁག་ཅིག་གིས་ཨ་ནི་ཚགས་པར་ལས་ཁུངས་ད་ལྟ་དཔེར་ན་དུས་བབ་ཀྱི་ཨ་ནི་ད་ག་ནང་བཞིན་ཨ་ནི་བང་ཆེན་དང་ཨ་ནི་ད་ག་ནང་བཞིན་ཁོང་ཚོ་གཞན་དག་ཅིག་གིས་དེ་འདྲ་བྱས་ནས་གཟིགས་ག་ཕེབས་ཀྱི་འདུག་ཨ་ནི་སྒེར་ཆ་བཞག་ན་ཡང་ཉམས་ཞིབ་པ་འདྲ་བོ་ཆ་བཞག་ན་ཨ་ནི་ད་ལྟ་འདས་པའི་ལོ་ཁ་ཤས་ཅིག་ལ་ཡང་འབུམ་རམས་པའི་སློབ་སྦྱོང་གནང་མཁན་ཨ་ནི་འོད་ཟེར་སྐྱིད་ལགས་དང་ཨ་ནི་ད་ག་ནང་བཞིན་གྱི་གཞན་དག་ཁག་ཅིག་ལོ་ཆུང་བ་དེ་འདྲའི་ཐུགས་སྣང་གནང་ག་ཕེབས་ཀྱི་འདུག་ད་དེ་མ་ཡིན་པའི་ཕྱི་རྒྱལ་ཆ་བཞག་ན་ནི་ད་འདི་གི་ཚགས་པར་གྱི་རིག་གནས་དང་ང་ཚོས་འདིའི་ཐོག་ལ་ནི་ཕྱི་རྒྱལ་ཚོ་དཔེ་མ་སྲིད་ཀྱི་འདི་ལ་ཡང་ཨ་ནི་དགའ་པོ་དང་ཨ་ནི་དོ་སྣང་ཡོད་བསྡད་པ་འདི་འདྲ་ཅིག་རེད། ཨ་ནི་འདས་པའི་ལོ་ང་ཚོ་2016ལོ་ལ་ཡང་ཨ་ནི་འདུག་ཚགས་པར་འདིའི་སྐོར་ལ་ཡང་ཨ་ནི་ཐོག་མར་རྒྱལ་སྤྱིའི་གི་ཨ་ནི་ཚོགས་འདུ་ཅིག་ཚོགས་པ་རེད། ཨ་ནི་དེའི་ནང་ལ་ཚོགས་འདུ་ཚོགས་ཞུགས་གནང་མཁན་ཁོ་རང་ཨ་ནི་རྒྱལ་ཁབ་བརྒྱད་ཙམ་ཅིག་ནས་འདུག་ཨ་ནི་དེའི་ནང་ལ་ཚོགས་མི་ཚོགས་ཞུགས་གནང་བྱས་ནས་ཚོགས་མི་ཁོ་རང་ཨ་ནི་མི་18ཙམ་ཅིག་ཨ་ནི་འདུག་སེ་ཕེབས་བསྡད་ཤག་ཨ་ནི་ད་དུང་ཡིན་ནའི་ཨ་ནི་དེའི་ཚགས་པར་འདིའི་སྐོར་ལ་ཐུགས་སྣང་གནང་མཁན་དང་དེ་འདྲ་མང་པོ་ཕེབས་ཀྱི་འདུག་ཟེར་དེ་འདྲ་ཞུ་ཡ་ཡིན།